སྔོན་འགྲོ་ཀུན་སློང་བཅོས་པ་དེ་གྲུབ། ད་དངོས་གཞི་ཆོས་བཤད་མར་ཞུ་ཡ་ཡིན་ད། སངས་རྒྱས་ཐམས་ཅད་འདུས་པའི་སྐུ། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ་དང་། བླ་མ་རྣམས་ལ་ཕྱག་འཚལ་ལོ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོའི་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེར་སྟོན། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ། འོ་ཡ་ད། གང་གི་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པ། གོ་ཏམ་དེ་ལ་ཕྱག་འཚལ་ལོ། ཞེས་གསུངས་པ་ནང་བཞིན་བྱས་ནས། ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་མཉམ་མེད་ཤཱཀྱའི་སེང་གེ་གིས། ཨ་ནི་འགྲོ་བ་སེམས་ཅན་རྣམས་ཨ་ནི་ཅིག་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་བཞིན་དུ། ཨ་ནི་ཅིག་གིས་ད་བདེ་བ་སྒྲུབ་པའི་ཐབས་དང་། ཨ་ནི་སྡུག་བསྔལ་སེལ་བའི་ཨ་ནི་ཅིག་གིས་ད་ཐབས། འོ་དེ་འདྲའི་དང་དེ་འདྲའི་གི་ད་ཐབས་ཨ་ནི་ཅིག་བསྟན་ཡག་གི་ཆེད་དུ། སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་ད་གསུངས་ཡིན་པ་རེད། ད་སངས་རྒྱས་ཀྱི་ཆོས་ཀྱི་འཁོར་ལོ་ཇི་སྙེད་ཅིག་གསུངས་པ་དེའི་ནང་གི་ད་གསུངས་པ་དེ་ད་དཔེ་ཆའི་ཐོག་ནས་སྐད་ཆ་མ་ཡིན་པ། ཅིག་གིས་དཔེ་ཆའི་ནང་ལ་དེ་འདྲའི་གསུངས་ཡོད་རེད་ཟེར་གྱི་མ་ཡིན་པ། དངོས་ཡོད་གནས་ཚུལ་ཨ་ནི་ཅིག་ཤེས་རབ་ཀྱིས་ཕར་དཔྱད་ནས་བཤད་པ་ཡིན་ན། ད་འགྲོ་བ་རྣམས་ཨ་ནི་སྡུག་བསྔལ་བ། སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་གྱིས་མནར་ཡག་གི་རྒྱུ་དང་རྐྱེན་གཙོ་བོ་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཨ་ནི་འགྲོ་བ་སེམས་ཅན་རྣམས་ཀྱི་སེམས་ཁོ་རང་རང་བཞིན་གྱིས་རྣམ་པར་དག་པ་ཡིན་ན་ཡང་། གློ་བུར་དྲི་མ་བ་ཟེར་ཅིག་ཡོད་བསྡད་པ། གློ་བུར་གྱི་དྲི་མ་ཟེར་ཡ་དེ་སེམས་ཀྱི་སྟེང་དུ་རང་ཆས་སུ་རང་བཞིན་ལྷན་སྐྱེས་ཀྱི་ཚུལ་གྱིས་ཨ་ནི་ཅིག་བྱུང་བསྡད་པ་མ་ཡིན་བསྡད་མཁན། ཨ་ནི་ཅིག་གིས་ད་སེམས་གྲུབ་ཙམ་ཉིད་ནས་རང་བཞིན་ལྷན་སྐྱེས་ཀྱི་ཚུལ་དུ་མེད་ན་ཡང་། ཨ་ནི་ཅིག་ཕྱི་ལོགས་ཀྱི་ད་རྐྱེན་དང་སོ་སོའི་ནང་བསམ་བློའི་ནང་ལ་ཉོན་མོངས་དུག་གསུམ་གྱིས་མཚོན་པའི་རང་གཅེས་འཛིན་གྱིས་མཚོན་པའི་བསམ་བློ་དེ་ཚོ་ལ་ཨ་ནི་ཅིག་གོམས་པ། ཕྱི་ཡི་རྐྱེན་དང་ནང་གི་རྒྱུ་གོམས་འདྲིས། དེ་འདྲའི་ཅིག་གི་རྐྱེན་བྱས་ནས་ཨ་ནི་ཅིག་གི་སླེབས་བསྡད་པ་ཅིག་ཡིན་ཙང་། དྲི་མ་རྣམས་ནི་གློ་བུར་བ་བྱས་ནས་འདི་གསུངས་རེད། ད་གང་ལྟར་སེམས་ཀྱི་སྐྱོན་ཟེར་དེའི་ཐོག་ནས་འགྲོ་བ་སེམས་ཅན་ད་སྡུག་བསྔལ་བར་གྱུར་ཡ་དེ་དེ་བྱས། ད་སེམས་ཀྱི་སྐྱོན་ལ་མཐའ་ཡས་པ་ཞིག་ཡོད་རེད་དེ། ཡིན་ན་ཡང་སྐྱོན་གྱི་ནང་གི་ད་གཙོ་བོ་འདྲ་པོ་དེ་གཉིས་གསུངས་ཡིན་པ་རེད། གཅིག་དེ་ཆོས་རྣམས་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཟེར་ཡ་དེ་བྱས། གཅིག་དེ་ཨ་ནི་རང་བཞིན་ཉིད་ཨ་ནི་དམིགས་ཡོང་དུས། ཨ་ནི་གོམས་པའི་དབང་གིས་རང་ཟེར་ཡ་དེ་གཞན་ལས་གལ་ཆེ་བ་ཅིག་མ་ཡིན་ན་ཡང་གལ་ཆེ་བ་ཡིན་པ་ཅིག་བལྟས་ནས། ཨ་ནི་རང་ཟེར་དུས་ཙམ་པ་ཧ་ཅང་གི་ད་རྩ་ཆེན་པོ་ཞེ་པོ་ཅིག་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་རང་ལ་ཅིག་གི་རང་གཞན་གཉིས་བསྡུར་བའི་ཐོག་ནས། ཨ་ནི་གཞན་གལ་ཆུང་དུ་བལྟ། རང་གལ་ཆེར་ལྟ་བའི་ཐོག་ནས་ཨ་ནི་རང་གིས་རང་ལ་རྩ་ཆེན་པོ་ཅིག་དང་གཅེས་པོ་ཞེ་པོ་ཅིག་གི་ཨ་ནི་གི་ཅིག་གི་ལྟ་བསྡད་མཁན་གྱི་བློ་ཅིག་ཡོད་རེད། དེ་ལ་རང་གཅེས་འཛིན་ཟེར་བ་དེ་རེད། དེ་འདྲ་ཡིན་ཙང་སེམས་ཀྱི་སྐྱོན་གྱི་ནང་ལ་ད་སེམས་ཀྱི་སྐྱོན་གྱི་གཙོ་བོ་འདྲ་པོ་དེ་བདག་འཛིན་དང་རང་གཅེས་འཛིན་ཟེར་ཅིག་གཉིས་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གསུང་ཡ་དེ་ཡང་མཐར་ཐུག་བདག་འཛིན་དང་གཅེས་འཛིན་གཉིས་སྤངས་པའི་སྒོ་ནས་སེམས་ཀྱི་རང་བཞིན་མཐར་ཐུག་པ་ ཨ་ནི་གཅིག་གི་ད་གཞི་ཡི་ཆོས་སྐུ་ཟེར་ན་ཡང་འདྲ། ཡེ་སངས་རྒྱས་པ་ཟེར་ན་ཡང་འདྲ། གང་ལྟར་སེམས་ཀྱི་སྟེང་ལ་ཡོད་པའི་སངས་རྒྱས་ཀྱི་སྙིང་པོ་དེ་འདྲས་དེ་མངོན་དུ་གྱུར་ཡག་གི་ཆེད་དུ་གསུངས་བཞག་པ་ཤ་སྟག་རེད། སངས་རྒྱས་ཀྱི་ཆོས་ཀྱི་དམིགས་ཡུལ་མཐར་ཐུག་དེ་དེ་རེད་ད། ད་སངས་རྒྱས་ཀྱི་ཆོས་ཀྱི་དམིགས་ཡུལ་མཐར་ཐུག་དེ་ཡིན་པ་ཡིན་དུས། ད་ང་རང་ཚོ་སེམས་ཁོ་རང་ནང་ལ་ཡོད་པའི་སངས་རྒྱས་ཀྱི་རིགས་ཟེར་ན་ཡང་འདྲ། ཨ་ནི་གཅིག་གི་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ན་ཡང་འདྲ། སངས་རྒྱས་ཀྱི་སྙིང་པོ་ཟེར་ན་ཡང་འདྲ། དེ་འདྲས་དེ་མངོན་དུ་གྱུར་ནས། གང་ལྟར་གཅིག་གི་ཡེ་སངས་རྒྱས་པ་དེ་ཡང་སངས་རྒྱས་དགོས་ཡ་གཅིག་གི་གནས་སྟངས་ཅིག་ཆགས་ཡོད་དུས། སངས་རྒྱས་པ་ལ་བར་དུ་གཅོད་བྱེད་ཀྱི་ཨ་ནི་གེགས་ཟེར་ན་ཡང་འདྲ། བར་ཆད་ཟེར་ན་ཡང་འདྲ། གཙོ་བོ་དེ་བདག་འཛིན་དང་རང་གཅེས་འཛིན་ཆགས་ཡོད། དེ་འདྲ་ཡིན་ཙང་བདག་འཛིན་དང་རང་གཅེས་འཛིན་གཉིས་དེ་ཟློག་མ་ཐུབ་ན། མེད་པ་བཟོ་མ་ཐུབ་པ་ཡིན་ན། ཨ་ནི་སེམས་ཀྱི་ནང་ལ་སངས་རྒྱས་ཡོད་ན་ཡང་ཡོད་པ་དེ་རང་གིས་ཤེས་མ་ཐུབ་པ། མངོན་དུ་གྱུར་མ་ཐུབ་པ་དེ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་གཅིག་གི་བདག་འཛིན་མེད་པ་བཟོ་དགོས་གཅིག་དང་རང་གཅེས་འཛིན་མེད་པ་བཟོ་དགོས་དེ་གཉིས་བྱས། ད་བདག་འཛིན་མེད་པ་བཟོ་ཡ་ཟེར་དེ་འདྲའི་གཅིག་གི་ཐོག་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྔགས་ཀྱི་ཆོས་ཚུལ་ཡོངས་སུ་རྫོགས་པ་དེ་གསུངས། རང་གཅེས་འཛིན་དེ་མེད་པ་བཟོ་ཡ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་བྱ་རྒོད་ཕུང་པོ་རི་ལ་ཨ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཆོས་ཡུམ་རྒྱས་འབྲིང་བསྡུས་གསུམ་ལ་སོགས་པ་གསུངས། དེའི་ནང་ལ་ཡང་དངོས་བསྟན་སྦས་དོན་གཉིས་ཀྱི་ནང་ནས་སྦས་དོན་ཨ་ནི་གཅིག་གི་ད་མངོན་རྟོགས་ཀྱི་རིམ་པ་གསུངས་ཡོང་དུས་བྱང་ཆུབ་ཀྱི་སེམས་རྩ་བ་བྱས་པའི་ཐོག་ནས་ལམ་ལྔ་ཨ་ནི་ས་བཅུ་བགྲོད་སྟངས་དེ་ཚོ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་གང་ལྟར་རང་གཅེས་འཛིན་མེད་པ་བཟོས་པ་ལ་རང་གཅེས་འཛིན་ཟེར་ན་ཡང་འདྲ། བདག་གཅེས་འཛིན་ཟེར་ན་ཡང་འདྲ་གཅིག་པ་རེད། རང་གཅེས་འཛིན་བདག་གཅེས་འཛིན་མེད་པ་བཟོས་པ་ལ་བདག་ལས་གཞན་གཅེས་པར་འཛིན་པའི་བསམ་བློ་ཅིག་སྐྱེ་དགོས་པ་དང་། བདག་ལས་གཞན་གཅེས་པར་འཛིན་པའི་བསམ་བློ་གི་ནང་ནས་མཆོག་ཏུ་གྱུར་པ་དེ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་དེ་ཡིན་པ་ཡིན་ཙང་། ད་བྱང་ཆུབ་ཀྱི་སེམས་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྐྱེ་བའི་སྒོ་ནས་ཨ་ནི་རང་གཅེས་འཛིན་དེ་རྩ་མེད་བཏང་དགོས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། གཅིག་གིས་ཐེག་པ་ཆེན་པོའི་ཆོས་ཀྱི་ནང་ལ་ཨ་ནི་གཞན་ཕན་བྱང་ཆུབ་ཀྱི་སེམས་ཟེར་ཡ་དེ་ཨ་ནི་གཙོ་བོར་བྱས་ནས་མར་གསུངས་པ་གཅིག་འོ་ད་འདི་གཅིག་ཨ་ནི་མཁྱེན་པ་བྱེད། འདི་ཡིན་པ་ཡིན་ཙང་ད་བདག་འཛིན་མེད་པ་བཟོ་ཡ་དང་འབྲེལ་ནས་བདག་མེད་རྟོགས་པའི་ཤེས་རབ། བདག་མེད་པ་རྟོགས་པའི་ཤེས་རབ། དེ་ཡང་གྲུབ་མཐའ་རྩེ་མོ་དབུ་མ་ཐལ་འགྱུར་བའི་དབང་དུ་བཏང་ན་བདག་མེད་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཅིག་སྐྱེ་དགོས་ཡ། རང་གཅེས་འཛིན་དེ་མེད་པ་བཟོ་ཡ་དེ་ལ་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བསྐྱེད་གོམས་པར་བྱེད་དགོས་ཡ། འོ་ད་འདི་གཉིས་དེ་ཉམས་ལེན་གྱི་སྙིང་པོ་འདྲ་པོ་ཅིག་རེད་འདུག་བ། རེད་བ། བདག་འཛིན་མེད་པ་བཟོ་ཡ་གི་ཆེད་དུ་བདག་མེད་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་སྐྱེ་ཡ་དང་། རང་གཅེས་འཛིན་བདག་གཅེས་འཛིན་མེད་པ་བཟོ་ཡ་གི་ཆེད་དུ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྒོམ་ཡ། འོ་ད་དེ་གཉིས་དེ་གཙོ་བོ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་འདྲ་པོ་དེ་དེ་གཉིས་ཡིན་པ་ཡིན་ཙང་། ད་ད་ལྟ་སྐབས་སུ་བབ་པ་བློ་སྦྱོང་ཚིག་བརྒྱད་མ་ཞུ་ཡ་དེའི་ནང་ལོགས་ལ་འོ་ད་འདི་གཉིས་གཙོ་བོ་བྱས་ནས་གསུང་གི་ཡོད་ད། འོ། རང་གཅེས་འཛིན་སྤང་ཡག་གི་དོན་དག་ལ་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་སྐྱེ་ཡག་དང་སྐྱེས་ནས་ག་རེ་ག་རེ་ཉམས་ལེན་བྱེད་དགོས་ཀྱི་ཡོད་པ། དེ་ནས་གཅིག་གིས་བདག་འཛིན་དེ་མེད་པ་བཟོ་ཡག་ལ་བདག་མེད་པ་སྟོང་པ་ཉིད་རྟོགས་པའི་ཤེས་རབ། དེ་ཡང་ལས་དང་པོ་བའི་ས་ནས་སྒོམ་དགོས་པ་ཡིན་དུས་སྒྱུ་མ་ལྟ་བུའི་ཨ་ནི་གཅིག་གིས་ད་སྟོང་པ་སྒོམ་ཡག་དེ། འོ་ད་དེ་འདྲའི་གཅིག་གསུང་གི་ཡོད་རེད་ད། འོ་ད་དེ་འདྲ་ཡིན་པ་ཡིན་དུས། ད་རིང་གི་ཨ་ནི་གསུང་ཆོས་བློ་སྦྱོང་ཚིག་བརྒྱད་མའི་གི་ཨ་ནི་བརྗོད་གཞི་སྙིང་པོ་འདྲ་པོ་དེ་དེ་རེད་བྱས་ནས་ཐུགས་ལ་ཡང་བཞག་ནས། ད་མ་གཅིག་གི་དཔེ་ཆ་ཁོ་རང་སྒང་ནས་མ་ཅུང་ཟད་མ་རྒྱས་པར་ཞུས་ན་ད་མ་ཅིག་འགྲོ་འདའ། ད་དེ་ལ་འདི་འདུག་བ། ཤོག་གྲངས་འདི་ཨ་ནི་389། 88། འོ་དེ་གཟིགས་ཤོག་བ། དང་པོ་སྔོན་ལ་བློ་སྦྱོང་ཚིག་བརྒྱད་མའི་གི་ལུང་ཅིག་སྔོན་ལ་ཕུལ་གི་ཡིན་ད། རེད་སོང་ང་། 388། 89། དེ་ནས་གཟིགས་ཤོག། ད་བདག་གི་བློ་སྦྱོང་ཚིག་བརྒྱད་མ་དེ་བླ་མ་སྤྱན་རས་གཟིགས་སྐུ་མདུན་ནས་ཐོབ་པ་རེད། ད་དེ་གི་བརྒྱུད་པ་དེ་དེ་ཡིན་ད། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མེད་དགག་རང་རིག་ངོ་། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་པ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ། ན་མོ་ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་གྱི། འགྲོན་བུ་དག་དང་མི་ཡི་སྐད་རྣམས་ལ། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཟེར། ད་ད་རིང་ནང་ཆོས་ངོ་སྤྲོད་གཙོ་བོ་མ་ཡིན་པ། ད་ནང་ཆོས་ངོ་སྤྲོད་ཡང་ཡོང་གི་ཡོད་རེད་དེ། གཙོ་བོ་ལུང་རྒྱུན་ཁྲིད་རྒྱུན་ཐེག་པ་ཆེན་པོའི་བློ་སྦྱོང་གི་ད་སྒོམ་ཁྲིད་ཆགས་ཡོད་རེད། ད་དེ་ནས་མར་འདུག་བ། བློ་སྦྱོང་ཚིག་བརྒྱད་མའི་རྩ་འགྲེལ་བཞུགས་སོ་བྱས། དགེ་བའི་བཤེས་གཉེན་ཆེན་པོ་གླང་རི་ཐང་པ་རྡོ་རྗེ་སེང་གེ་ཡིས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་བཤད་པ་ལ་གཉིས། རྩ་བ་དང་འགྲེལ་པའོ། རྙེད་སོང་བས་ཤོག་གྲངས་389། དེའི་ཕ་ཆུང་ངོ་དེ་88་རེད་འདུག་བ། དང་པོ་ཨང་གྲངས་འདི་ཡག་པོ་གཟིགས་དགོས་རེད། 388། 89། ཡ། ད་དེ་ལ་དང་པོ་བློ་སྦྱོང་ཚིག་བརྒྱད་མའི་རྩ་བ་ཟེར་བ། ཨོ། བློ་སྦྱོང་ཚིག་བརྒྱད་མའི་རྩ་བ། ད་འདི་ནི་མ། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་བསླབ། ཟེར་དེ་རེད། ང་རང་ཚོ་མང་པོ་ཅིག་ཁ་ནས་མར་འཛིན་པར་ཤོག་ཟེར་ནས་སྐྱོར་གི་རེད། དེ་ཁག་ཡོད་མ་རེད། བླ་མ་རྣམས་ཀྱིས་སྨོན་ལམ་གྱི་ཚུལ་དུ་བྱས་ནས་བློ་སྦྱོང་ཚིག་བརྒྱད་མ་སྐྱོར་དུས་ཤོག་ཤོག་ཟེར་ཚིག་དེ་བཅུག་པ་རེད། མཛད་པ་པོ་རང་ཉིད་ཀྱིས། གླང་རི་ཐང་པ་རྡོ་རྗེ་སེང་གེ་རང་ཉིད་ཀྱིས་བརྩམས་ཡོང་དུས་ཤོག་དེ་མ་རེད། བསླབ་བསླབ་ཟེར་རེད། ཉམས་ལེན་བྱེད་དགོས་རེད། ཉམས་ལེན་བྱེད་དགོས་རེད་ཟེར་དེ་གསུང་གི་ཡོད་རེད། རེད་སོང་བ། དེ་ཡིན་ཙང་ངས་དེ་བསླབ་བསླབ་ཟེར་ཞུ་འདུག་བ། དེ་མཛད་པ་པོ་རང་གིས་བརྩམས་པའི་ཚིག་དེ་དེ་རེད། ད་ང་རང་ཚོ་སོ་སོ་ཡང་སྨོན་ལམ་འདི་འདྲའི་རྒྱབ་པའི་སྐབས་ལ་བློ་སྦྱོང་ཚིག་བརྒྱད་མའི་དེ་དང་འབྲེལ་ནས་སྨོན་ལམ་རྒྱག་གི་ཡིན་བསམ་ན་བསླབ་ཟེར་གྱི་ཚབ་ལ་ཤོག་ཤོག་ཟེར་ཚིག་བཅུག་དགོས་རེད། རེད་སོང་བ། འོ་དེ་རེད། བདག་ནི་སེམས་ཅན་ཐམས་ཅད་ལ། ཡིད་བཞིན་ནོར་བུ་ལས་ལྷག་པའི། དོན་མཆོག་སྒྲུབ་པའི་བསམ་པ་ཡིས། རྟག་ཏུ་གཅེས་པར་འཛིན་པར་བསླབ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་ལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་བསླབ། སྤྱོད་ལམ་ཀུན་ཏུ་རང་རྒྱུད་ལ། རྟོག་དཔྱོད་ཉོན་མོངས་སྐྱེས་མ་ཐག། བདག་གཞན་མ་རུངས་བྱས་པས་ན། བཙན་ཐབས་གདོང་ནས་བཟློག་པར་བསླབ། རང་བཞིན་ངན་པའི་སེམས་ཅན་དང་། སྡིག་སྡུག་དྲག་པོས་ནོན་པ་ལ། རིན་ཆེན་གཏེར་དང་འཕྲད་པ་ལྟར། རྙེད་པར་དཀའ་བའི་གཅེས་འཛིན་བསླབ། བདག་ལ་གཞན་གྱིས་ཕྲག་དོག་གིས། གཤེ་སྐུར་ལ་སོགས་མི་རིགས་པའི། གྱོང་ཁ་རང་གིས་ལེན་པ་དང་། རྒྱལ་ཁ་གཞན་ལ་འབུལ་བར་བསླབ། གང་ལ་བདག་གིས་ཕན་བཏགས་པའི། རེ་བ་ཆེ་བ་གང་ཞིག་གིས། ཤིན་ཏུ་མི་རིགས་གནོད་བྱས་ན། བཤེས་གཉེན་དམ་པར་བལྟ་བར་བསླབ། མདོར་ན་དངོས་སམ་བརྒྱུད་པ་ཡིས། ཕན་བདེ་མ་རྣམས་ཀུན་ལ་འབུལ། མ་ཡི་གནོད་དང་སྡུག་བསྔལ་ཀུན། གསང་བས་བདག་ལ་ལེན་པར་བསླབ། འོ་ད་འདི་ཡན་ཆད་དེ་ཀུན་རྫོབ་བདེན་པའི་དབང་དུ་བྱས་ནས། ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་ཐོག་ནས་ཀུན་རྫོབ་བདེན་པའི་ཉམས་ལེན་དེ་དེ་བར་དུ་རེད། ད་དོན་དམ་བདེན་པ་བདག་མེད་པ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཉམས་ལེན་བྱེད་ཡ་དེ། དེ་དག་ཀུན་ཀྱང་ཆོས་བརྒྱད་ཀྱི། རྟོག་པའི་དྲི་མས་མ་སྦགས་ཤིང་། ཆོས་རྣམས་སྒྱུ་མར་ཤེས་པའི་བློས། ཞེན་པའི་འཆིང་ལས་གྲོལ་བར་བསླབ། ཞེས་པ་འདི་གིས་ཨ་ནི་དོན་དམ་པ་བདག་མེད་པ་སྟོང་པ་ཉིད། འོ་ད་བསམ་བློ་བཏང་ནས་ཨ་ནི་སྒྱུ་མ་ལྟ་བུ། ཆོས་ཐམས་ཅད་སྣང་ལ་རང་བཞིན་མེད་པ་བདེན་སྟོང་སྒྱུ་མ་ལྟ་བུ། འོ་དེ་འདྲའི་བསམ་བློ་བཏང་ཡ་དེ་གསུངས་པ་རེད། ཞེན་པའི་འཆིང་ལས་གྲོལ་བར་བསླབ། ཅེས། སྤྱིར་བློ་སྦྱོང་ཚིག་བརྒྱད་མའི་རྩ་ཚིག་ལ་ཚིག་སྦྱོར་མི་འདྲ་བ་མང་ཡང་། བྱས་ཙང་ཀ་བློ་སྦྱོང་ཚིག་བརྒྱད་མའི་གི་རྩ་ཚིག་འདི་ལ་ཚིག་ཁ་ཤས་ཏོག་ཙམ་ཏོག་ཙམ་མི་འདྲ་བ་མི་འདྲ་བ་ཡོང་གི་འདུག། ཨ་ནི་བྱས་ཙང་ཀ་བསླབ་སའི་ཚབ་ལ་ཤོག་བྲིས་ནས་བྲིས་པ་ཅིག་ཡོད་པ་ཡིན་དུས་དེ་ཚོ་ཤོག་ཟེར་ཚིག་དེ། ཅིག་གིས་གླང་རི་ཐང་པ་རྡོ་རྗེ་སེང་གེ་རང་གིས་གསུངས་ཡོད་རེད་ཡོད་མ་རེད། ཨོ་ད་དེ་འདྲའི་གི་ཐོག་ནས་ཅིག་དོགས་པ་ཡོང་གི་ཡོད་པ་ཡིན་ཙང་ཨོ་ད་དེ་རེད། རྩ་ཚིག་ལ་ཚིག་སྦྱོར་མི་འདྲ་བ་མང་ཡང་། འདིར་གུས་དགེ་བཤེས་བློ་བཟང་ཟླ་བ་ནས་2019ལོར་རང་གི་ཐོབ་རྒྱུན་གཞིར་བཟུང་དང་། དཔེ་དག་པ་སོགས་ལ་ཞིབ་བསྡུར་གྱིས་དག་པར་བཅོས་ཏེ་བཀོད་པའོ། ཨོ་ད་དེ་རེད། ཨོ་ད་དེ་ཡན་ཆད་ཀྱི་བློ་སྦྱོང་ཚིག་བརྒྱད་མའི་གི་ལུང་འདི་ཕུལ་ཚར་ཡིན། ད་བློ་སྦྱོང་ཚིག་བརྒྱད་མའི་གི་ཁྲིད་དེ་ངས་མར་བློ་སྦྱོང་ཚིག་བརྒྱད་མ་ལ་འགྲེལ་པ་མདོར་བསྡུས་ཅིག་རྩོམ་ཡོད་རེད་བ། དེ་རྒྱབ་ལོགས་ད་ག་རང་འདུག་བ། རྒྱབ་ལོགས་དེ་གཟིགས་ཨ། བློ་སྦྱོང་ཚིག་བརྒྱད་མའི་འགྲེལ་ཆུང་བཞུགས་སོ་ཟེར་འདུག་བ། འོ་ད་དེའི་སྒང་ནས་མར་ཞུ་ཡ་ཡིན་ད། རྒྱབ་ལོགས་དེ་ནས་གཟིགས་ཨ། ད་གིན་དེ་གི་རྒྱབ་ལོགས་དེ། གཉིས་པ། ཐེག་པ་ཆེན་པོའི་བློ་སྦྱོང་ཚིག་བརྒྱད་མའི་འགྲེལ་ཆུང་བཤད་པ་ལ། སྤྱིར་ན་འགྲོ་བ་སེམས་ཅན་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན། དེ་ལྟ་ན་ཡང་འགྲོ་བ་སེམས་ཅན་གྱི་ནང་དུ་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་ལེགས་པར་ཤེས་དང་མི་ཤེས་ཅི་རིགས་ཀྱི་སྒོ་ནས་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་ཐོག་འབད་བརྩོན་བསྟེན་དང་བསྟེན་བཞིན་པ་ཡིན། ཡག་པོ་འདུག་བ། འགྲོ་བ་སེམས་ཅན་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་ཤེས་མཁན་མ་ཤེས་མཁན་མང་པོ་ཡོད་རེད། ཤེས་མཁན་ཡིན་ན་ཡང་འདྲ་མ་ཤེས་མཁན་ཡིན་ན་ཡང་འདྲ། ད་བདེ་བ་ཅིག་སྒྲུབ་བསྡད་ཡོད་རེད། སྡུག་བསྔལ་ཅིག་སེལ་བསྡད་ཡོད་རེད། ནོར་གྱི་ཡོད་དང་མེད་དང་ག་རེ་ཡིན་ཧ་གོ་ཡ་ཡོད་མ་རེད་པ། བྱས་ཙང་དེ་ཡིན་པ་ཡིན་དུས་འབད་བརྩོན་བསྟེན་དང་བསྟེན་བཞིན་པ་ཡིན། འོན་ཏེ་འདས་པའི་དུས་ནས་ད་ལྟའི་བར་བྱས། ད་ང་རང་ཚོ་ཆོས་དང་མ་འབྲེལ་བའི་སྐད་ཆ་བཤད་ན། ཚེ་འདིར་སྐྱེ་བ་བླངས་ནས་མ་ཤི་བར་དུ་རེད་བ། ད་ང་ཚོ་ད་ལྟ་བློ་སྦྱོང་ཚིག་བརྒྱད་མ་དེ་ཐེག་ཆེན་གྱི་ཆོས་དང་འབྲེལ་ནས་བཀའ་མོལ་ཞུ་དུས་སྐྱེ་བ་སྔ་ཕྱི་ཁས་ལེན་གྱི་རེད་བ། དེ་འདྲ་ཡིན་ཙང་ད་ང་རང་ཚོ་གི་སྐྱེ་བ་སྔ་མ་སྔ་མ་སྔ་མ་ཟེར་དུས་ད་སྐྱེ་བ་པའི་འབུམ་ཕྲག་ཁྲི་ཕྲག་ས་ཡ་མང་པོ་འོ་ད་ཅིག་གི་གྲངས་མེད་པའི་གོང་ནས་ད་ལྟ་བར་དུ་སྐད་ཆ་དེ་བཤད་དགོས་རེད་བ། ད་སྐྱེ་བ་ག་ཚོད་ལེན་ཚར་ད། ད་འདིའི་བར་དུ་ཟེར་ད། འདས་པའི་དུས་ནས་ད་ལྟའི་བར་དེ་ལྟར་འབད་བརྩོན་བསྟེན་ཐབས་ནོར་བ་དང་མ་ནོར་བ་ལས། ད་ཅིག་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་ཀྱི་ཐབས་ལམ་ལ་ནོར་འཁྲུལ་སོང་བ་དང་ནོར་འཁྲུལ་མ་སོང་བ་ཡང་དག་པ་བྱེད་སྟངས་མ་ནོར་བ་གཉིས་བྱུང་ཡོད་རེད། སྤྱི་ཚོགས་ནང་ལ། བྱས་ཙང་ད་འདི་གཉིས་ཀྱི་ནང་ནས། ནོར་བ་དང་མ་ནོར་བ་ལས། ལ་ལ་བདེ་བ་ངོ་མ་ཞིག་ཐོབ་ཡོད། ལ་ལ་ཟེར་དུས་ཁ་ཤས་ཅིག་དཔེར་ན་བདག་ཅག་གི་སྟོན་པ་ལྟ་བུ་ཡོངས་གྲགས་རེད་བ། བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་ཀྱི་ཐབས་མ་ནོར་བ་དེ་ཤེས། ཨ་ནི་ཅིག་གི་སྐུ་ལས་ཅིག་དང་པོ་བྱང་ཆུབ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། དཀའ་ལས་ཅིག་བརྒྱབ་དུས་དངོས་གནས་དྲང་གནས་ཀྱི་ད་བདེ་བ་མཐར་ཐུག་པ་བདེ་བ་ཡང་དག་པ་ཐོབ་ནས་སངས་རྒྱས་རེད་ད། དངོས་གནས་དེ་རེད། ད་འདི་ནང་བཞིན་རྒྱ་གར་གྱི་ནང་ལ་ཨ་ནི་འདས་པའི་སངས་རྒྱས་དེ་འདྲ་བྱུང་ཡོད་རེད། ཡང་བཅོམ་ལྡན་འདས་ཀྱི་སློབ་མ་རང་གི་ནང་ལ་ཡང་གང་ལྟར་ཅིག་གི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མང་པོ་ཞིག་བྱུང་ཡོད་རེད། འོ་དེ་དེ་ཚོ་དེ་གི་དེ། ད་བོད་ནང་ལ་ཡང་ཆ་བཞག་པ་ཡིན་ན་ཡང་བོད་ནང་ལ་ཡང་ཨ་ནི་ཅིག་གི་ད་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པ་ནང་ལ་ཨ་ནི་ཅིག་རྣམ་དཔྱོད་ཅན། ཨ་ནི་ཅིག་བརྩོན་འགྲུས་ཅན། དེ་འདྲའི་མང་པོ་ཅིག་ཨ་ནི་ཡང་བདེ་བ་ངོ་མ་ཐོབ་པ་ཞིག་བྱུང་ཡོད་རེད། ད་ཡིན་ན་ཡང་བརྒྱ་ཆ་100གི་ནང་ནས་ད་གཅིག་གཉིས་ཙམ་ཡིན་འགྲོ། རེད་བ། ད་མང་ཆེ་བ་ཅིག་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་ནོར་ནས། ཨ་ནི་ད་ལྟ་ཡིན་ན་ཡང་བའི་འཁོར་བ་ལ་སྐྱེ་བ་བླངས་སྡུག་བསྔལ་མྱོང་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་ལ་བདེ་བ་ངོ་མ་ཞིག་ཐོབ་ཡོད་པ་དང་། ལ་ལ་སྡུག་བསྔལ་མུ་མཐུད་མྱོང་བཞིན་པ་ཡིན། ད་འདི་གཉིས་འདུག་བ། ད་ང་ཚོ་ཆོས་ཟེར་མཁན་དེ་དྲང་པོ་དྲང་བཞག་སྒང་ལ་འགྲོ་དགོས་རེད་བ། བླ་མ་ཡིན་ནའི་དྲང་པོ་བྱེད་དགོས་རེད། སློབ་མ་ཡིན་ནའི་དྲང་པོ་བྱེད་དགོས་རེད་བ། དེ་ཡིན་ཙང་ད་སོ་སོ་འདི་གཉིས་ནང་ལ་ག་པར་ཚུད་འདུག་ལྟ་དགོས་རེད། ལ་ལ་བདེ་བ་ངོ་མ་ཞིག་ཐོབ་ཡོད་ཟེར་འདི་ནང་ལ་ཚུད་ཡོད་ན་ཞེ་དྲག་ཡག་པོ་རེད། ད་སྡུག་བསྔལ་མུ་མཐུད་ནས་མྱོང་བཞིན་པ་ཡིན་ཟེར་མཁན་ནང་ལ་ཚུད་ཡོད་ན། ད་ག་རེ་བྱས་ནས་མྱོང་རེད། དེ་བསམ་བློ་བཏང་དགོས་རེད་ད། ད་ལྟ་ཡང་ང་དཔེ་སྡུག་བསྔལ་དེ་འདྲ་མྱོང་དགོས་ཡ་ཅིག་ཆགས་སོང་། ག་རེ་བྱས་པ་རེད་ཟེར་ནས། རེད་བ། སངས་རྒྱས་བཅོམ་ལྡན་འདས་འདུག་སེ་བྱས་ཁྱེད་སངས་རྒྱས་ཚར་རེད། ང་ཚོ་དཔེ་ད་ལྟ་འདི་འདྲའི་སྡུག་བསྔལ་མྱོང་བསྡད་ཡོད། ཁྱེད་རང་སངས་རྒྱས་དེ་ག་འདྲས་ཆགས་རེད། ང་འདི་འདྲའི་སྡུག་བསྔལ་མྱོང་དགོས་ག་རེ་ཆགས་རེད་ཟེར་བྱས་ནས་བསམ་བློ་ཡག་པོ་བཏང་དགོས་རེད་བ། འོ་འདི་རེད། རེད་བ། འོ་འདི་བསམ་བློ་བཏང་དགོས། བོད་ལ་ཡ་བླ་མ་དཔེ་དྲང་པོ་དྲང་བཞག་ཁ་རི་ཁ་ཐུག་འཇིག་རྟེན་ཆོས་བརྒྱད་མེད་དེ་ཉིད་འདི་འདྲ་བྱུང་ཡོད་རེད་ད། དེའི་ནང་ལ་སྐད་གྲགས་ཆེ་ཤོས་དེ་འབྲུག་པ་ཀུན་ལེགས་ཟེར་དེ་རེད། འབྲུག་པ་ཀུན་ལེགས། བྱས་ཙང་འབྲུག་པ་ཀུན་ལེགས་ཉི་མ་གཅིག་ཨ་ནི་ལྷ་ས་ཇོ་བོ་རེད་ག་རེ་ཅིག་བྱས་ནས་གང་ལྟར་ལྷ་ཁང་གཅིག་ནང་ལ་མཇལ་ཁ་ཕེབས་རེད། ལྷ་ཁང་གཅིག་ནང་ལ་མཇལ་ཁ་ཕེབས་ཡོང་དུས་ཨ་ནི་སངས་རྒྱས་བཅོམ་ལྡན་འདས་མཇལ། སྐུ་དེ་མཇལ། དེ་འགྲམ་དེ་ལ་ཡ་བཞུགས་ནས་དང་པོ་ཉིད་ལ་ཡ་ཏོག་ཙམ་ལངས་བྱས་དགོངས་པ་ཏོག་ཙམ་བཞེས་པ་རེད། བསམ་བློ་བཏང་ད་འདུག་བསམ་བློ་བཏང་དུས་ཙམ་པ་ཁོང་མངོན་ཤེས་འདུག་བ། དེ་བྱས་ཙང་ཁོང་གིས་དེ་ནས་ཡར་ཅིག་མཇལ་ཡོང་དུས། ཕྱག་ད་ལྟ་ལྷ་ཁང་ནང་ལ་མཇལ་ཁ་ཡོང་མཁན་སོ་སོ་དང་མཇལ་ཁ་ཞུ་ས་ཡི་སངས་རྒྱས་གཉིས་དཔེ་སྐྱེ་བ་མང་པོ་གོང་ལ་ཁོ་རང་གཉིས་ཀ་ལུག་རྫི་རེད། དེ་དུས་གྲོགས་པོ་རེད་འདུག་བ། ཁོང་གཉིས་གྲོགས་པོ་རེད་འདུག་བ། ད་གྲོགས་པོ་ཡིན་པ་བྱས། དེ་ནས་འདི་བར་དུ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཨ་ནི་དཔེ་ཤེས་རབ་ཀྱི་ཐོག་ནས་ཨ་ནི་གཅིག་གི་དགོངས་པ་བཞེས། དེ་ནས་སེམས་བསྐྱེད་དཀའ་བ་སྤྱད་སངས་རྒྱས་དེ་འདྲས་ཅིག་བྱུང་འདུག་བ། དེ་ཡས་ཧ་གོ། བརྩོན་འགྲུས་བྱས་ནས་སངས་རྒྱས་པ་ཧ་གོ། ད་སོ་སོ་ག་རེ་བྱེད་འདུག་ཟེར་དུས་ཙམ་པ་བརྩོན་འགྲུས་མ་ཡིན་པ་ལེ་ལོ། ཨ་ནི་གཅིག་ཆགས་སྡང་ཉོན་མོངས་ལ་སོང་། ཨ་ནི་ལས་ངན་གྱི་དབང་གིས་འཁོར་བ་ལ་འཁོར། སྡུག་བསྔལ་མནར། དེ་འདྲས་དེ་མཁྱེན་པ་རེད། ཨ་ནི་མཁྱེན་ཏེ་གཞི་ནས་ལག་པ་ཐལ་མོ་སྦྱར་རེད། ང་དང་ཁྱེད་གཉིས་སྔོན་དུ་མཉམ་པ་ལ། ང་རང་གཉིས་སྔོན་མ་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ། ང་དང་ཁྱེད་གཉིས་སྔོན་དུ་མཉམ་པ་ལ། ཁྱོད་ནི་བརྩོན་འགྲུས་ཅན་གྱི་རྫོགས་སངས་རྒྱས། ང་ནི་ལེ་ལོ་ཅན་གྱི་འཁོར་བར་འཁྱམས། ད་ནི་ང་ཡིས་ཁྱོད་ལ་ཕྱག་འཚལ་ལོ་ལབ་རེད། ད་ཕྱག་མ་འཚལ་རང་འཚལ་རེད། སྔོན་མ་གྲོགས་པོ་ཡིན་ན་ཡང་། ང་གཉིས་སྔོན་མ་གཅིག་པ་གཅིག་རྐྱང་རེད་ཤག་ཟེར་བ། ད་ཡིན་ནའི་ཁྱེད་རང་དངོས་གནས་སྤྱང་པོ་ཞེ་པོ་གཅིག་གི་ཐོག་ནས་དཔེ་བརྩོན་འགྲུས་བྱས་ནས་ད་སངས་རྒྱས་དེ་འདྲ་གཅིག་གི་ད་ཚང་མ་གི་དད་པ་བྱེད་ས་སྐྱབས་གནས་ཆགས་ཤག་ང་ནི་དཔེ་ལེ་ལོ་རྐྱང་རྐྱང་གཅིག་སྒང་ལ་ཕྱིན་ནས་ཨ་ནི་ང་ད་ལྟ་དེ་འདྲའི་གི་སྡུག་བསྔལ་མནར་བྱས་ཨ་ནི་འདུག་སེ་ལྷག་ཤག་དེ་འདྲ་ཡིན་ཙང་ད་ང་ད་སྡུག་བསྔལ་གྱིས་མནར་བསྡད་པ་ཡིན་ཙང་དེ་ལས་སྐྱོབ་པའི་ནུས་པ་སྐྱབས་གནས་དེ་ཁྱེད་རང་ཆགས་བསྡད་ཡོད་པ་ཡིན་ཙང་ཁྱེད་རང་ལ་སྐྱབས་སུ་འགྲོ། ཁྱེད་རང་ལ་ཡང་ཕྱག་མ་འཚལ་རང་འཚལ་རེད། འདི་ནི་ཕྱག་འཚལ་ཡོད་པ་རེད། ཡག་པོ་རེད་བ། དེ་དྲང་པོ་དྲང་བཞག་རེད་བ། དེང་སང་འདི་འདྲའི་འདྲ་བོ་བྱས་ན་སྔ་མ་དཔེ་གཅིག་པ་གཅིག་རྐྱང་ཡིན་པ་བྱས་ད་གཅིག་དེ་དཀའ་ལས་བརྒྱབ་ནས་ཡག་པོ་ཞེ་པོ་ཆགས། བསྟན་དང་འགྲོ་བ་ལ་ཕན་ཐོགས་བྱས་ནས་ཡོད་ན། སོ་སོ་གི་ཕ་གི་འདི་རྩ་ལ་འགྲོ་ནས་གུས་ཞབས་བྱས་དང་དགའ་པོ་བྱེད་ཡ་དང་དེ་ལ་ཡང་ཅིག་ཆོས་ཉན་ནས་བྱེད་ཀྱི་མི་འདུག་ང་གཉིས་ད་ངོ་མ་གཅིག་པ་ཡིན་བསམ་བསྡད་ཀྱི་འདུག་བ། སྔོན་མ་འདི་རང་འཇགས་བསམ་འཁོར་བསྡད་ཀྱི་ཡོད་རེད་བ། སྐད་ཆ་ཟེར་མཁན་དེ་དྲང་པོ་དྲང་བཞག་འགྲོ་ན་སྔོན་མ་གཅིག་པ་ཡིན་ན་གཞུག་མ་གཅིག་པ་ཡིན་པས་ཁྱབ་ཀྱི་མ་རེད་བ། དེ་འདྲ་ཡིན་ཙང་འབྲུག་པ་ཀུན་ལེགས་ཀྱིས་སྐད་ཆ་དྲང་པོ་ཁོ་རང་གསུངས་བཞག་རེད་བ། ང་དང་ཁྱོད་གཉིས་སྔོན་དུ་མཉམ་པ་ལགས། ཨ་ནི་ཁྱེད་ནི་བརྩོན་འགྲུས་ཅན་གྱི་རྫོགས་སངས་རྒྱས། ང་ནི་ལེ་ལོ་ཅན་གྱི་འཁོར་བར་འཁྱམས། ད་ངས་ཁྱེད་རང་ལ་ཡང་སྐྱབས་མ་བཅོལ་ན་སུ་ལ་བཅོལ། ད་ངས་ཁྱེད་རང་ལ་ཡང་དཔེ་སྙིང་ཁོང་རུས་པའི་ཐོག་ནས་ཕྱག་འཚལ་གྱི། ད་ནི་ང་ཡིས་ཁྱོད་ལ་ཕྱག་འཚལ་ལོ་ཟེར་སོང་། འོ་ད་དེ་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་དུས་ང་རང་ཚོ་སྟོན་པའི་རྗེས་འཇུག་གི་ནང་པ་ང་རང་ཚོ་ཚང་མ་གཅིག་གཙུག་ལག་ཁང་མཇལ་ཁ་ཡང་ཡང་འགྲོ་དགོས་རེད། མ་གཞི་ཞུ་གི་ཞུ་འདོད་ཡོད། ད་ཁྱེད་རང་ཚོ་དེ་དཔེ་མ་སྲིད་ཀྱི་ལྷ་ཁང་ཡག་པོ་བཞེངས་འདུག་བ། རྟེན་གཙོ་དེ་ཚོ་བྱིན་རླབས་ཅན་ཞེ་པོ་དེ་འདྲའི་དཔེ་མཚར་པོ་ཡག་པོ་འདུག་བ། བྱས་ཙང་ད་སོ་སོ་ནང་ལ་བསྡད་ཙང་གཅིག་གིས་ཡང་ན་ནི་སོ་སོ་ལ་དཔེ་ཁ་སང་ནང་བཞིན་དང་པོ་བླ་མ་བླ་མ་བསྟེན། བར་དུ་དཔེ་ཆ་བླ་མ་བསྟེན། བར་དུ་དཔེ་ཆ་བླ་མ་བསྟེན། ཐ་མ་རང་སེམས་བླ་མ་བསྟེན་པའི་ནུས་པ་ཡོད་ན། ཡིན་གཅིག་མིན་གཅིག་གཙུག་ལག་ཁང་འགྲོ་དགོས་མ་རེད། ལྷ་ཁང་དེ་བ་མཇལ་ཁ་འགྲོ་དགོས་མ་རེད། སོ་སོའི་སེམས་ནང་གི་ལྷ་ཁང་དེ་ནང་ལ་ཨ་ནི་མཇལ་ཁ་འགྲོ་ཐུབ་ཀྱི་རེད། དེ་འདྲའི་ནུས་པ་མེད་ན་ལས་དང་པོ་བ་ཚོ་གིས་དང་པོ་བླ་མ་བླ་མར་བསྟེན་ཟེར་གྱི་གནས་སྐབས་ཅིག་ཡིན་ན་ཡང་ནས་ཡང་དུ་བླ་མ་མཇལ། ཡང་ནས་ཡང་དུ་སྐུ་གསུང་ཐུགས་རྟེན་མཇལ། ཨ་ནི་སྨོན་ལམ་རྒྱག་བསམ་བློ་འདྲ་བཏང་བྱེད་དགོས་རེད། དེ་འདྲ་ཡིན་ཙང་ཁྱེད་རང་ཚོ་ དེ་སྐུ་གསུང་མཆོད་ཁང་ལྷ་ཁང་ལ་ཕེབས། ཞོགས་ཀས་ཡང་སྔ་པོ་ཕེབས། དེ་བྲེལ་བ་མ་བྱེད་པ་བྱས། ཨ་ནི་དེ་ནང་ལ་ཡང་ཕྱག་གསུམ་ཡག་པོ་ཕུལ། ཨ་ནི་སྟོན་པ་བཅོམ་ལྡན་འདས་ལ་མཇལ། འོ་དེ་ཡང་ཞུ་དགོས་རེད་ད། རེད་བ། བཅོམ་ལྡན་འདས་ཁྱེད་རང་ག་འདྲའི་སངས་རྒྱས་རེད། ང་བས་ཅིག་གི་དེ་འདྲས་ག་འདྲས་ལྷག་རེད། ང་རང་གཉིས་ཀ་སྐྱེ་བ་སྔ་མ་སྔ་མ་སྔ་མའི་གོང་ལ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་བ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་མཁན་གཅིག་ཨ་ནི་ཁྱེད་རང་དེ་འདྲའི་སངས་རྒྱས་རེད། ང་སངས་མ་རྒྱས་ག་རེ་བྱེད་རེད། ད་བསམ་བཏང་བཏང་བཏང་ཨ་ནི་སོ་སོའི་ནོར་འཁྲུལ་ཚང་མ་ཧ་གོ་ཡོང་དུས་ཨ་ནི་འགྱོད་པ་སྐྱེ། ད་འགྱོད་པ་སྐྱེ་ཡོང་དུས་ད་ང་དངོས་གནས་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཐར་པ་ཞིག་བྱས་ན་མ་གཏོགས་འགྲིག་མི་འདུག་ད་རེ་བ་རྒྱག་ས་ཁྱེད་རང་རང་ལ་ཡིན་བསམ། དེ་ནས་ཕྱག་གསུམ་ཕུལ། སྐྱབས་འགྲོ་ཡག་པོ་ཅིག་བྱས། ཨ་ནི་སོ་སོའི་ངོས་ནས་ཁྱེད་རང་གསུངས་པ་ནང་བཞིན་ཡག་པོ་བྱེད་ཀྱི་ཡིན་ཟེར་གྱི་དམ་བཅའ་འདྲ་བཞག་སེམས་ཤུགས་འདྲ་བསྐྱེད། དེ་འདྲ་བྱས་ན་ག་ལེ་ག་ལེ་ཡག་པོ་ཆགས་འགྲོ་གི་རེད། ཅེས་མཁྱེན་སོང་བ། འོ་ན་འདི་མ་བརྗེད་ཨ། དེ་ཚིག་འདི་འདི་འགྲམ་དེ་བྲིས་བཞག་པེན་སིལ་གྱི་ཚིག་མགོ་དེ་བྲིས་ན་གཞན་དག་དྲན་ཡོང་གི་རེད་བ། འདི་རེད་ད། འབྲུག་པ་ཀུན་ལེགས་ཀྱི་འབྲུག་པ་ཀུན་ལེགས་ཀྱི་གསུང་། ཁྱོད་དང་ང་ནི་སྔོན་དུ་མཉམ་པ་ལ། ཟེར་ཚིག་འདི་བྲིས་བཞག་ན་གཞན་དག་དྲན་འགྲོ་གི་རེད་བ། འོ་ད་དེ་རེད། བྱས་ཙང་ངས་འདི་འདྲའི་མང་པོ་བསམ་བཏང་ཚར། དེ་འདྲའི་མང་པོ་བསམ་བཏང་ཡོང་དུས་ཙམ་པ། ལོ་གང་ལྟར་27་28་འདས་པ་ད། ཅིག་གི་དགེ་བཤེས་ཐོན་འགྲོ་ཐོན་འགྲོ་བྱེད་ཀྱི་ཡོད་རེད་བ། ད་དགེ་བཤེས་དེ་དམ་བཅའ་བཞག་ཚར་བ་དང་ད་ཕེབས་ཕེབས་ཁྱོན་ནས་མེད། བྱ་བཏང་རི་ཁྲོད་བྱས་ནས་རྗེ་བཙུན་མི་ལ་གི་རྣམ་ཐར་ནང་བཞིན་བྱས་ནས་ཆོས་གཤའ་མ་ཅིག་བྱས་ནས་ད་ཁྱོན་ནས་ད། འཁོར་བ་ལ་སྐྱེ་བ་བླང་མ་དགོས་པ་ཅིག་བྱས་བསམ་པ་ཅིག་དང་། ཨ་ནི་སོ་སོ་སངས་རྒྱས་ཚར་བའི་གཞུག་གུ་དེ་སེམས་ཅན་རེ་རེ་ནས་སངས་རྒྱས་ཀྱི་ས་ལ་ཁྲིད་ཡག་གི་ཤུགས་ཅིག་བརྒྱབ་བསམ་པ་དེ་འདྲ་ཅིག་སེམས་ཤུགས་དེ་དུས་དེ་འདྲ་འདྲ་ཅིག་འཁྱེར་བྱས་བསམ་བློ་བཏང་རེད། ད་ཡིན་ན་ཡང་ལས་དང་སྨོན་ལམ་བླ་མའི་བཀའ་དེ་འདྲ་ཅིག་གི་ཐོག་ནས་ད་ལྟ་འདུག་སེ་ད་འགྲོ་བསྡད་ཡོད་རེད་བ། དེ་ཚོ་པུ་རུ་པུ་རུ་ཡང་དྲན་ཡོང་གི་འདུག་བ། རེད་བ། སོ་སོ་གི་བསམ་པ་རྣམ་དག་ཐོག་ནས་བསྟན་འགྲོའི་དོན་སྒྲུབ། བླ་མའི་བཀའ་སྒྲུབ། ཨ་ནི་འདོད་པ་གཅིག་གིས་ཅིག་བྱས་ནས་ཡང་ཅིག་འགྲིག་མི་འདུག་མདོག་མདོག་ར་ཅིག་བཤད་པའི་བཟོ་འདྲ་པོ་དང་། ཨ་ནི་ལྷག་པར་དུ་དགེ་ཕྲུག་ཁ་ཤས་ལ་དཔེ་བྱམས་དང་བརྩེ་བའི་ཐོག་ནས་བསླབ་བྱ་བརྒྱབ་ནས་ཉི་མ་དང་བདུན་ཕྲག་དང་ཟླ་བ་ལོ་ནས་ལོ་བརྒྱབ་ནས་དེ་ཁྱོན་ནས་འགྱུར་བ་ཞེ་དྲག་མ་བཏང་དུས་ད་ནི་གང་འཚམ་ཞུགས་དུས་ད་ང་ག་རེ་བྱས་བསྡད་རེད་ཟེར་ན་ཁོང་ཚོས་བྱས་བསྡད་ར་ནི་ཁོང་ཚོ་ཞེ་དྲག་ཅིག་དོ་སྣང་ར་སྤྲད་ཀྱི་མི་འདུག་བ། ཕན་ཐོགས་ཞེ་དྲག་མི་འདུག་བ་བསམ་དུས་ཡང་ཅིག་ག་རེ་ཡིན་ན་བསམ་དེ་འདྲ་དྲན་གྱི་འདུག་བ། ཟེར་དེ་འདྲ་ཡིན་དུས་ཨེ་འདྲ་རེད། གང་ལྟར་ག་རེ་ཡིན་ན་མེད་ནས། འོ་ད་འདུག་སེ་ཚང་མས་དགོངས་པ་ཡག་པོ་བཞེས་ཨ། ལ་ལ་བདེ་བ་ངོ་མ་ཞིག་ཐོབ་ཡོད། ལ་ལ་སྡུག་བསྔལ་ལ་ལ་སྡུག་བསྔལ་མུ་མཐུད་མྱོང་བཞིན་པ་ཡིན། ད་གཞི་ནས་དེ་ནས་མ། འཛམ་གླིང་འདིར་བདེ་སྐྱིད་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་སུ་གྲགས་པའི་ཐབས་ལམ་དང་ཆོས་ལུགས་དུ་མ་ཞིག་ཡོད་པ་ལས། ད་དེ་རེད། འཛམ་གླིང་འདི་ནང་ལ་བདེ་སྐྱིད་སྒྲུབ་ཐབས་དང་སྡུག་བསྔལ་སེལ་ཐབས་སུ་གྲགས་པའི་ཐབས་ལམ། རིག་གནས་ཤེས་ཡོན་རིག་གནས། ཨ་ནི་དེ་ནང་བཞིན་གྱི་ནོར་ལོངས་སྤྱོད་ལ་སོགས་པ་མང་པོ་ཞིག་ཡོད་རེད་བ། དེ་ཐབས་ལམ་བྱས། ད་ཆོས་དང་འབྲེལ་བའི་ཐོག་ནས་ད་འཛམ་གླིང་འདི་ནང་ལ་ཡང་ཆོས་ལུགས་300་ཡོད་རེད། ད་300། ཆོས་ལུགས་300་ཡོད་རེད། ཆེ་བ་དེ་བརྒྱད་ཡིན་ན་10་ཡིན་ན་ཅིག་ཡོད་རེད། ཆེ་ཆུང་ཚང་མ་བསྡོམས་པ་ཡིན་ན་300་ཐམ་པ་ཡོད། 300་ལྷག་ངས་དེབ་ཆ་ཚང་ཞིག་ཀློག་ཡོད། བྱས་ཙང་ཀ་ཆོས་ལུགས་དུ་མ་ཞིག་ཡོད་ས་དེ་རེད། དེ་འདྲའི་གི་མང་པོ་ཅིག་གི་ནང་ནས་བདེ་བ་སྒྲུབ་ཐབས་དང་སྡུག་བསྔལ་སེལ་བའི་ཐབས་ལམ་མང་པོ་ཞིག་གི་ནང་ནས་ད་ཐབས་ལམ་ཡག་ཤོས་དངོས་གནས་དྲང་གནས་ཀྱི་དཔེ་ཅིག་གི་རྒྱུ་མཚན་ལྡན་པ། ཅིག་གི་དྲི་མ་མེད་པའི་རིགས་པའི་གི་རྒྱབ་རྟེན་ཡོད་བསྡད་པ། འོ་དེ་འདྲས་དེ་ཨ་ནི་ག་རེ་ཆགས་ཀྱི་འདུག་བ་བྱས་ན་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་རབ་ཆགས་ཀྱི་འདུག་དེ་འདྲས་ཡིན་ཙང་འདིར་སངས་རྒྱས་པའི་གསུང་རབ་ནས་གསུངས་པའི་བློ་སྦྱོང་ཉམས་ལེན་ཞུ་རྒྱུ་ཡིན་ཟེར་ནས་ད་བློ་སྦྱོང་ཉམས་ལེན་ད། ཁ་སང་བློ་སྦྱོང་ཉམས་ལེན་སྤྱིར་བཤད་པ་ཐོས་བསམ་གནང་ཚར་ན་ལམ་སང་བློ་སྦྱོང་ཉམས་ལེན་ཟེར་དུས་དོན་དག་ཅིག་བློ་ལ་ཤར་ཚར། དེ་འདྲའི་གི་བློ་སྦྱོང་ཉམས་ལེན་སྤྱིར་བཤད་པ་དེ་ཚོ་སློབ་སྦྱོང་བྱས་མེད་ན་ད་ཡང་བློ་སྦྱོང་ཉམས་ལེན་ག་རེ་ཡིན་ན་བསམ་སྲིད་ཀྱི་རེད་བ། བྱས་ཙང་དེ་འདི་ཡིན་དུས་ད་ལྟ་དེ་ཡང་བརྗོད་གཞི་ཁག་ཁག་ཅིག་ཡིན་ཙང་མདོར་ཙམ་ཞུས་ན་ད་མདོར་བསྡུས་ན་བློ་སྦྱོང་ཉམས་ལེན་ཟེར་ཡ་འདི་དོན་དག་གཉིས་འདུག་བ། གཅིག་འདི་ག་རེ་ཟེར་ན་སྤྱིར་བཏང་སྐད་ཆ་བཤད་པ་ཡིན་ན་ཆོས་ཁས་ལེན་མི་ལེན་སྤྱིར་བཏང་སྐད་ཆ་བཤད་པ་ཡིན་ན། སྡུག་བསྔལ་སྤྲད་མཁན་གྱི་བསམ་བློ་ངན་པ་དེ་ཨ་ནི་སྦྱོང་ཟེར་དུས་མེད་པ་བཟོ་བ་དང་། བདེ་སྐྱིད་སྤྲད་མཁན་གྱི་བསམ་བློ་བཟང་པོ་དེ་སྦྱོང་ཟེར་དུས་ཡར་རྒྱས་གཏོང་བ། དེ་འདྲའི་གཅིག་གི་ཉམས་ལེན་ལག་ལེན་དེ་འདྲའི་དེ་ལ་བློ་སྦྱོང་ཉམས་ལེན། Mind Training། འོ་དེ་བྱས། ད་འདི་འདི་རེད་ད། དང་པོ་དེ། ད་ཐེག་པ་ཆེན་པོའི་གི་ཁ་ས་སངས་རྒྱས་ཀྱི་ཆོས་གཅིག་དང་འབྲེལ་ནས་བློ་སྦྱོང་ཉམས་ལེན་སྐད་ཆ་བཤད་པ་ཡིན་ན་ད་དེ་རེད། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་པ། ནུས་པ་ཡོད་པ་བྱས། དེ་འདྲ་ཡིན་དུས་སོ་སོའི་རྒྱུད་ལ་ཡང་སངས་རྒྱས་ཀྱི་ནུས་པ་ཡོད་པ་བྱས། དེ་འདྲའི་གི་སངས་རྒྱས་ཀྱི་ནུས་པ་ཡོད་པ་དེ་གི་ནུས་པ་ཡོད་པ་དེ་ཡང་སྨིན་བྱས། ནུས་པ་ཡོངས་སུ་རྫོགས་པ་སད་ནས་སངས་རྒྱས་པ་རེད། དེ་འདྲའི་ནུས་པ་ཡོངས་སུ་རྫོགས་པ་སད་ནས་སངས་རྒྱས་པ་ལ་འགལ་རྐྱེན་སེལ་བ་དང་མཐུན་རྐྱེན་སྒྲུབ་པ་ཅིག་གཉིས་དགོས་རེད། བྱས་ཙང་འགལ་རྐྱེན་སེལ་ཡག་གི་དོན་དག་ལ་བདག་འཛིན་དང་རང་གཅེས་འཛིན་གཉིས་གཙོ་བོར་བྱས་པའི་ཨ་ནི་སེམས་ཀྱི་སྐྱོན་སེལ་ཐབས་བྱེད་ཡ་དང་གཅིག། ཚུར་ཕྱོགས་ངོས་ནས་ཨ་ནི་གཅིག་གི་ཁ་སང་ང་རང་ཚོ་དེ་ད་ནང་པའི་སེམས་ཁམས་རིག་པ་ནས་གསུངས་བཞག་པའི་ཨ་ནི་སེམས་ཨ་ལས་ཉེ་ལ་འདུག་སེ་ལ་ད། དང་གི་དེ། འགལ་རྐྱེན་སེལ་བ་དེ་ལ་བདག་འཛིན་དང་རང་གཅེས་འཛིན་གཉིས་མེད་པ་བཟོ་ཡ་དེ། མེད་པ་བཟོ་བའི་གི་བློ་སྦྱོང་གཅིག། བདག་འཛིན་གྱི་ཁ་གཏད་བདག་མེད་རྟོགས་པའི་བློ། རང་གཅེས་འཛིན་གྱི་ཁ་གཏད་གཞན་ཕན་བྱང་ཆུབ་ཀྱི་སེམས། དེ་འདྲ་ཡིན་ཙང་བདག་མེད་པ་རྟོགས་པའི་བློ་དེ་དང་། ཤེས་རབ་བློ་དེ་དང་། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས། ཁ་ཚ། བདག་མེད་པར་རྟོགས་པའི་ཤེས་རབ་དེ་དང་བློ་དེ་དང་། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་གཙོ་བོར་བྱས་པའི་ལབ་པ་རེད། གཙོ་བོར་བྱས་པའི་དགེ་བའི་སེམས། སེམས་བཟང་པོའི་རིགས་འདི་གས་དེ་ཨ་ནི་གོང་འཕེལ་དུ་བཏང་ཡ་དེ་ཨ་ནི་མཐུན་པའི་རྐྱེན། ད་འདི་གཉིས་ཀྱི་འགལ་རྐྱེན་སེལ། མཐུན་རྐྱེན་སྒྲུབ། འདི་གཉིས་དེ་བྱུང་སོང་ན། སེམས་ཅན་ཐམས་ཅད་ཀྱི་གང་ལྟར་སེམས་ཀྱི་སྟེང་ནང་ལ་ཡོད་པའི་སངས་རྒྱས་ཀྱི་ནུས་པའམ་རིགས། ཁམས་བདེ་བར་གཤེགས་པའི་སྙིང་པོ། སངས་རྒྱས་ཀྱི་སྙིང་པོ་དེ་མངོན་དུ་གྱུར་ཡ་རང་རེད། དེ་འདྲ་ཡིན་པ་ཡིན་ཙང་དེའི་ཆེད་དེ་འདྲས་དེ་ལ་དེ་འདྲས་བྱས་པ་དེ་ལ་ཨ་ནི་བློ་སྦྱོང་ཉམས་ལེན་བྱས་པ། ད་ད་རིང་ངས་གཉིས་ཞུས་སོང་བ་མ་བརྗེད་ཨ། རེད་སོང་བ། ཁ་སང་འདི་གཙོ་བོ་སྤྱི་བཏང་གཅིག་པོ་ཅིག་ཞུས་པ་རེད་བ། ད་ད་རིང་འདི་ལ་གཉིས་ཀ་ཞུས་ཡོད་ད། འོ་ད་དེ་མ་བརྗེད་པ་བྱས། དེ་འདྲ་ཡིན་ཙང་ད་དེ་བློ་སྦྱོང་ཉམས་ལེན་ཞུ་རྒྱུ་ཡིན་བྱས་ནས་དེ་འགྲིག་སོང་། ད་དེ་འདྲའི་གི་བློ་སྦྱོང་ཉམས་ལེན་ཟེར་མཁན་འདི་ཨ་ནི་ག་རེ་ཟེར་དགོས་རེད། ཞུ་བའི་སྐབས་ལ་ད་བློ་སྦྱོང་བརྒྱ་རྩ་ལབ་ནས་ས་100་ལྷག་ཙམ་འདུག་བ། བློ་སྦྱོང་གི་ཕྱག་དཔེ། དེ་ནང་ནས་ག་རེ་ཨ་ནི་གསུང་གི་ཡིན་པ། ག་རེ་བཤད་ཀྱི་ཡིན་པ་ཟེར་ན། དེ་ཡང་གླང་རི་ཐང་པས་མཛད་པའི་བློ་སྦྱོང་ཚིག་བརྒྱད་མ་འདི་ཚིག་ཉུང་ལ་དོན་རྒྱ་ཆེ་བ། བྱིན་རླབས་ཀྱི་ཚན་ཁ་མང་བ། སྙིགས་མའི་སེམས་ཅན་ལ་མེད་དུ་མི་རུང་བའི་གདམས་ངག་ཡིན་པས། འདིར་དེ་ཡི་སྟེང་ནས་ཞུ་རྒྱུ་ཡིན་བྱས་ནས། ད་བློ་སྦྱོང་ཚིག་བརྒྱད་མ་དེ་བཤད་ཀྱི་ཡིན། ཚིག་བརྒྱད་མ་ཟེར་དུས་ཚིགས་བཅད་བརྒྱད་ཡོད་ཙང་ཚིག་བརྒྱད་མ་གསུངས་ད། དེས་ན་འདི་བཤད་པ་ལ་གསུམ། ཐོག་མར་བློ་སྦྱོང་གི་ངོ་སྤྲོད་དང་། གཉིས་པ་བློ་སྦྱོང་གི་ཕན་ཡོན་དང་། གསུམ་པ་བློ་སྦྱོང་གི་གཞུང་དངོས་སོ། དང་པོ་ནི་ཟེར་ཏེ་ད་བློ་སྦྱོང་གི་ངོ་སྤྲོད་དེ་རེད་བ། གཞན་དུ་བཤད་ཟིན་ལ། འདིར་གོ་ན་བླ་མའི་ཞལ་ལས་ཤེས་པར་བྱ་བའོ། ད་སྤྱིར་བློ་སྦྱོང་གི་འགྲེལ་བཤད་དེ་ཚོ་གཞན་དུ་བཤད་ཟིན་ཟེར་དུས་ད་དེབ་འདི་གི་སྒང་ལ་ཡ་ཁ་སང་བློ་སྦྱོང་སྤྱིར་བཤད་པའི་སྐབས་ལ་བཤད་ཚར་བ། ད་འདི་ཡང་བསྐྱར་དེ་ཞུ་མི་དགོས་པ་བྱས། ཨ་ནི་ཁྱེད་རང་ཚོ་དོན་གཉེར་ཡོད་མཁན་ཡང་ཅིག་བློ་སྦྱོང་སྤྱིར་བཤད་པ་དེ་གསན་མེད་ན་འདི་ཡང་གསན་བཞག་ན་ཡག་པོ་ཡོད་རེད། དེ་བྱས། ད་གཉིས་པ་ནི་ཟེར་ཡ་དེ་བློ་སྦྱོང་གི་ཕན་ཡོན་རེད། བློ་སྦྱོང་གི་ཕན་ཡོན། བྱས་ཙང་འདི་ཟེར་དུས་བློ་སྦྱོང་གི་ཕན་ཡོན། བློ་སྦྱོང་ཉམས་ལེན་བྱས་ན་ཕན་ཐོགས་ག་རེ་ཡོད་རེད་ཟེར་ཡ་དེ་རེད་བ། གཉིས་པ་ནི་བློ་སྦྱོང་དོན་བདུན་མ་ལས། རྡོ་རྗེ་ཉི་མ་ལྗོན་ཤིང་བཞིན། གཞུང་དོན་ལ་སོགས་ཤེས་པར་བྱ། སྙིགས་མ་ལྔ་པོ་བདོ་བ་སྟེ། བྱང་ཆུབ་ལམ་དུ་བསྒྱུར་བ་ཡིན། ཞེས་སུ་གསུངས་པ་ལྟར་ཏེ། རྒྱས་པར་བཤད་ཟིན་ཏོ་ཟེར་དུས། ད་ལྟ་དཔེ་ཆ་འདི་བློ་སྦྱོང་ཚིག་བརྒྱད་མ་འདི་གཤམ་གཤམ་དུ་ཡོད་རེད་བ། དེའི་སྔོན་ལ་བློ་སྦྱོང་ དོན་བདུན་མའི་གི་འགྲེལ་པ་བདུད་རྩི་སྙིང་པོ་བཤད་ཚར་བ། འོ་དེ་ཚོ་ནང་ལ་རྒྱས་པར་བཤད་པ་དེ་རེད་ཟེར། ད་མདོར་བསྡུ་ན། རྡོ་རྗེ་ཉི་མ་ལྗོན་ཤིང་བཞིན་ཟེར་ཏེ། ད་རྡོ་རྗེ་ཟེར་གྱི་ང་རང་ཚོ་རྡོ་རྗེ་ཕ་ལམ་ཟེར་གྱི་ཡོད་རེད་བ། དེའི་རིགས་དེ། དེ་ཚོ་ལ་རྡོ་རྗེ་ཕ་ལམ་ཟེར་ཏེ། གང་ལྟར་རྡོ་གི་རིགས་ཀྱི་ནང་ནས། རིན་པོ་ཆེན་གྱི་རིགས་ཀྱི་ནང་ནས་རྩ་ཆེ་ཤོས་གཅིག་དེ་རྡོ་རྗེ་ཕ་ལམ་ཟེར་ཡ་གི་ནོར་བུ་རིན་པོ་ཆེ་དེ་ཡིན་པ་རེད། ཨ་ནི་ཉི་མ་ཟེར་ཡ་དེ་ཕྱི་ལོགས་ཀྱི་ཉི་མ་དེ་བྱས། དེ་ནས་ལྗོན་ཤིང་། ལྗོན་ཤིང་ཟེར་ཡ་དེ་ད་ག་ཤིང་མ་རེད། སྨན་གྱི་ལྗོན་ཤིང་། སྨན་གྱི་ལྗོན་ཤིང་། བྱས་ཙང་ད་རྡོ་རྗེ་ཕ་ལམ་དང་ཉི་མ་དང་སྨན་གྱི་ལྗོན་ཤིང་ལ་ཁྱད་ཆོས་ག་རེ་འདུག་བ་བསམ་བློ་བཏང་ན། རྡོ་རྗེ་ཕ་ལམ་ཟེར་མཁན་འདི། རྡོ་རྗེ་ཕ་ལམ་ཆེན་པོ་འདི་ཚོ་ད་ལྟ་ཅི་སྨོས། ཡིན་དང་ཡིན། རྡོ་རྗེ་ཕ་ལམ་ཆུང་ཆུང་ཅིག་ཡིན་ན་ཡང་ལག་པའི་མཛུ་གུ་དང་འདི་འདྲས་ཀྱི་ཨ་ནི་རྒྱན་ཆ། མཛུ་གུ་ལ་བཏགས་ཡག་གི་ཚིགས་ཁོག་འདི་འདྲས་ལ་ཕྲ་ཆུང་ཆུང་ཅིག་དངོས་གནས་རང་གི་རྡོ་རྗེ་ཕ་ལམ་ཆུང་ཆུང་ཅིག་ཨ་ནི་ཅིག་བཞག་དགོས་བྱུང་ན་ཡང་སྒོར་མོ་པའི་ཁྲི་ཕྲག་མང་པོ་སྤྲད་དགོས་རེད་བ། དེ་འདྲས་ཀྱི་ཐོག་ནས་ཧ་ཅང་གི་རིན་ཐང་ཆེན་པོ་དེ་འདྲས་ཡོད་རེད། དེ་ནང་བཞིན་བྱས་ནས། ཐེག་པ་ཆེན་པོའི་བློ་སྦྱོང་ཆ་ཚང་ད་ཡིན་ད་ཡིན། ཐེག་པ་ཆེན་པོའི་བློ་སྦྱོང་གི་ཆ་ཤས། ཅུང་ཟད། ཆ་ཤས་ཅིག་ཡིན་ན་ཡང་། དཔེར་ན་སྙིང་རྗེ་བློ་སྦྱོང་བ་ཟེར་བ་ཅིག་ཡིན་པ་ཡིན་ན་ཡང་ཧ་ཅང་གི་རྩ་ཆེན་པོ་རེད་གསུང་གི་ཡོད་རེད། འདི་གཅིག་བྱས། ཉི་མ་ཟེར་དགོས་ཡ་འདི། ཉི་མའི་དཀྱིལ་འཁོར་ཆ་ཚང་ཤར་བ་ཡིན་ན་མུན་པ་ཐམས་ཅད་སེལ་བ་ལྟ་ཅི་སྨོས། ཉི་མའི་དཀྱིལ་འཁོར་གྱི་ནང་ནས་ཉི་མ་ཅུང་ཟད་ཅིག་དཔེར་ན་སོ་སོ་ཁང་པའི་ནང་ལ་ཉི་མ་ཏོག་ཙམ་སླེབས་ན་ཡང་ཁང་པའི་ནང་གི་ནག་ཁུང་མུན་པ་འདི་སེལ་གྱི་འདུག་བ། དེ་ནང་བཞིན་སྤྱིར་ཐེག་པ་ཆེན་པོའི་གི་བློ་སྦྱོང་ཆ་ཚང་བ་ད་ཡིན་ད་ཡིན་ཏེ། བློ་སྦྱོང་གི་ཆ་ཤས་གཅིག་ཉམས་ལེན་བྱས་པ་ཡིན་ན་ཡང་ཨ་ནི་རང་གི་སྡུག་བསྔལ་གྱི་དཀའ་ངལ་དང་དེ་འདྲས་སེལ་འགྲོ་གི་རེད་གསུངས་ཡོད་རེད། ལྗོན་ཤིང་ཟེར་ཏེ་སྨན་གྱི་ལྗོན་ཤིང་། སྨན་གྱི་ལྗོན་ཤིང་གི་རྩ་བ་དང་ཡན་ལག་ཐམས་ཅད་སྨན་ཡིན་པ་ཡིན་ཙང་ནད་ལ་ཕན་པ་བཤད་མི་དགོས་པ། དེའི་ནང་གི་ལོ་མ་འདྲ་པོ་ཅིག་ཅུང་ཟད་བཀོག་པ་ཡིན་ན་ཡང་ན་ཚ་དྲག་ཡ་ལ་ཕན་གྱི་ཡོད་རེད། དེ་ནང་བཞིན་སྤྱིར་ཐེག་པ་ཆེན་པོའི་བློ་སྦྱོང་ཆ་ཚང་པ་ཡིན་ད་ཡིན་ཏེ། བློ་སྦྱོང་གི་ཆ་ཤས་གཅིག་ཉམས་ལེན་བྱས་པ་ཡིན་ན་ཡང་སོ་སོའི་གི་སེམས་ཀྱི་ན་ཚ་ཨ་ནི་དྲག་ཡག་ལ་ཕན་ཐོགས་ཡོད་རེད་གསུངས་པ། འོ་ད་དེ་འདྲ་ཡིན་ཙང་རྡོ་རྗེ་ཉི་མ་ལྗོན་ཤིང་བཞིན་ཨ་ནི་བློ་སྦྱོང་གི་ཉམས་ལེན་དེ་ལ་ཕན་ཡོན་བསམ་གྱིས་མི་ཁྱབ་པ་ཡོད་ཙང་དེ་ཤེས་པ་བྱེད་དགོས་རེད། གཞུང་དོན་ལ་སོགས་ཤེས་པར་བྱ། དེ་སྤྱིར་བཏང་གི་ཕན་ཡོན་བྱས། བློ་སྦྱོང་གི་ཉམས་ལེན་དེ་ལ་བྱེ་བྲག་ཏུ་ཕན་ཡོན་ག་རེ་ཡོད་ལབ་ན། སྙིགས་མ་ལྔ་པོ་བདོ་བ་དེ་བྱང་ཆུབ་ལམ་དུ་བསྒྱུར་བ་ཡིན། འོ་ད་དེ་རེད། བློ་སྦྱོང་གི་ཉམས་ལེན་དེ། སྙིགས་མ་ལྔ། ད་ཅིག་ཉོན་མོངས་པའི་སྙིགས་མ་ཟེར་ཡ་འདྲ་བོ་དང་། དུས་ཀྱི་སྙིགས་མ་ཟེར་ཡ་འདྲ་བོ་དང་། ཨ་ནི་ཅིག་གི་དེ་འདྲའི་གི་ད་སྙིགས་མ་ལྔ་བརྩི་ཡ་ཡོད་རེད། དེ་འདྲའི་གི་སྙིགས་མ་ལྔ་གི་སྙིགས་མ་ལྔ་བདོ་བའི་དུས་མ་ཡིན་པའི་གནས་སྐབས་ལ་བློ་སྦྱོང་གི་ཆོས་དེ་གི་ཕན་ཡོན་ཡོད་པ་མ་ཟད་པས། ལྷག་པར་དུ་ཡང་སྙིགས་མ་ལྔ་བདོ་བའི་ཁ་ཐུག་དེ་ནང་ནས་ཀྱང་ཉོན་མོངས་ཀྱི་སྙིགས་མ་དཔེ་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ལས་སྔོན་ལ་ཡང་སྙིགས་མ་ལབ་ཡ་དེ་ར་འཕྲོད། སྙིགས་མ་ཟེར་དེ་དཔེར་ན་ཇ་འདྲ་ཅིག་ཡིན་ན། དར་ཇི་ལིང་གི་ཇ་ཞིམ་པོ་འདྲ་ཅིག་ཡིན་ན། ད་ཇ་དེ་ཅིག་བསྐོལ་ཡོང་དུས་ཐེངས་དང་པོ་གཅིག་བཏོན། ཡང་བསྐྱར་བསྐོལ་བསྐོལ་མཐའ་མ་དེ་ལ་རོ་ཏོག་ཅིག་ལྷག་གི་འདུག་བ། འོ་དེ་ལ་ཇ་ཡི་སྙིགས་མ་ཟེར་བ། ད་ཇ་གི་བཅུད་སྙིང་པོ་ཚང་མ་བཏོན་ཚར་ནས་རོ་ཏོག་ལྷག་བསྡད་རྒྱུ་དེ་ལ་ཇ་ཡི་སྙིགས་མ། དེ་ནང་བཞིན་ཉོན་མོངས་ཀྱི་སྙིགས་མ་ཟེར་དུས་ཉོན་མོངས་ཕྲ་མོ་ཕྲ་མོ་འདི་ག་ད་ཡིན་ད་ཡིན་ཏེ། ཉོན་མོངས་ཧ་ཅང་གི་ཤུགས་ཆེན་པོ་རགས་པ་འདི་འདྲས་ལ་ཉོན་མོངས་ཀྱི་སྙིགས་མ་ཟེར་བ་རེད། བྱས་ཙང་ང་ཚོ་གནའ་སྔ་མོ་འགྲོ་བ་མི་རྣམས་ཀྱི་ཉོན་མོངས་དེ་དང་ད་ལྟ་ང་རང་ཚོ་སྙིགས་མ་ལྔ་བདོ་བའི་དུས་ཚོད་ཀྱི་ཉོན་མོངས་གཉིས་དེ་ལ་ཤུགས་ཆེ་ཆུང་ཞེ་པོ་རེད། ད་ལྟ་སྙིགས་མ་ལྔ་བདོ་བའི་དུས་ཚོད་ཀྱི་ཉོན་མོངས་དེ་ཉོན་མོངས་ཧ་ཅང་གི་ཤུགས་ཆེན་པོ་ཉོན་མོངས་ཀྱི་སྙིགས་མ་ཆགས་བསྡད་ཡོད་རེད། འོ། དེ་འདྲ་ཡིན་པ་ཡིན་ཙང་། དུས་ཀྱི་ཉོན་མོངས་པའི་སྙིགས་མ། དུས་ཀྱི་སྙིགས་མ། སེམས་ཅན་སྙིགས་མ། དེ་འདྲའི་སྙིགས་མ་ལྔ་བདོ་བའི་དུས་ཚོད་འདི་འདྲའི་གི་སྐབས་ལ། བློ་སྦྱོང་གི་ཉམས་ལེན་གྱི་སྨན་དེ་ཏག་ཏག་ཕན་ཐོགས་ཞེ་པོ་ཅིག་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་སྙིགས་མ་ལྔ་པོ་བདོ་བ་དེས། བྱང་ཆུབ་ལམ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཐོབ་པའི་ལམ་དུ་འགྱུར་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། བློ་སྦྱོང་གི་ཆོས་དེ་ཧ་ཅང་གི་ཕན་ཡོན་ཆེན་པོ་ཡོད་རེད་ཟེར་གསུངས་པ་རེད། ཞེས་སོགས་གསུངས་པ་ལྟར་ཏེ་རྒྱས་པར་བཤད་ཟིན་ཏོ།